ཆེས་ཐོག་མ་དེ་ལ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ཁ་བ་ད་ཅིག་ད་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ཨ་ནི་ད་དེ་གི་མཉམ་དུ་ད་དེ་རིང་དེ་ད་བརྙན་ཐུང་ནང་ལ་ཨ་ནི་སྐད་ཆ་བཤད་ཁ་བ་ད་ཅིག་ད་གནད་དོན་ལ་འོ་རམ་ཁ་བ་ད་ཅིག་ད་བརྗོད་གཞི་འདྲ་བོ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ག་ཟེར་དེ་ད་བརྗོད་གཞི་ལབ་དགོས་རེད། ཡང་མེད་ན་ད་དྲི་བ་ཁ་བ་ད་ཅིག་གལ་ཆེ་བོ་ཅིག་སྐོར་ལ་ཅིག་ཆགས་ཡོད་འདུག་ད་དེ་ཡང་ང་ཚོ་ག་ཟེར་དེ་ད་དེ་ད་དྲི་བ་དེ་ཨ་ནི་ག་རེ་སྐོར་ལ་ཅིག་ཆགས་ཡོད་འདུག་ལབ་ན། ད་དེ་ག་སྲིད་ད་ད་ལྟ་ཚིག་ཟེར་རོགས་ལ་ཨ་ནི་ང་ཚོ་བོད་ལ་ཁ་བ་ད་ཅིག་རང་བཙན་ཐོབ་པ་ཡིན་ནའང་རེད། ཡང་མེད་ན་ད་བོད་རྒྱལ་ཁབ་དེ་ཁ་བ་ད་ཅིག་སླར་གསོ་འདྲ་བོ་ཅིག་བྱེད་ཐུབ་ཡོད་ན། ཨ་ནི་དེའི་སྐབས་སུ་ད་ང་ཚོ་བོད་པ་ཡིན་ནའང་རེད། ཡང་ཁ་བ་ད་ཅིག་བོད་མི་རིགས་ངོས་ནས་ཨ་ནི་ཆེས་ཐོག་མ་ཁ་བ་ད་ཅིག་བྱེད་དགོས་དེ་རེད། ད་ལས་འགན་དེ་ག་རེ་རེད་ལབ་མཁན་དེ་འདྲའི་གང་ལྟར་ད་དྲི་བ་ཅིག་སྐོར་ལ་གང་ལྟར་ཅིག་ཆགས་ཡོད། ད་དེ་ཡང་སྤྱིར་བཏང་དེ་གི་དྲི་བ་དེ་ལ་ཁ་བ་ད་ཅིག་གང་ལྟར་མི་འདྲ་མ་འདྲ་ངོས་ནས་ད་ཅིག་ལན་ཡང་འདྲ་མ་འདྲ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་ཐོག་ཆ་ན་ངའི་བརྙན་ཐུང་གཟིགས་མཁན་ཚང་མ་ངོས་ནས་ད་སོ་སོ་གི་བསམ་བློ་བཏང་སྟངས་ལ་ཤེས་པའི་གང་ལྟར་ཕར་ལན་ཅིག་ཡོད་རེད་བ། དེ་འདྲ་སོང་ཙང་ད་ཁྱེད་ཚོ་གི་ཁ་བ་ད་ཅིག་ལན་དེ་མ་རྒྱབ་སྔོན་ལ་ད་དེ་རིང་འདི་ལ་དང་པོ་ཨ་ནི་ང་རང་གི་ད་ཅིག་ལན་ཡིན་ན་རེད། ཡང་ང་རང་གི་ཁ་བ་ད་ཅིག་བསམ་བློ་བཏང་སྟངས་སྐོར་ལ་དེ་རིང་འདི་ལ་སྐད་ཆ་ཅིག་རེ་བཤད་སོང་། དེ་གི་མཉམ་དུ་ད་ཁྱེད་རང་ཚོ་གི་ད་ཅིག་ཁ་བ་ད་བསམ་ཚུལ་དང་ད་ག་ཚད་དྲི་བ་དང་ལན་འདྲ་བོ་ཡོད་ན་ད་འདི་ད་ངས་ག་ཟེར་དེ་བརྙན་ཐུང་འོག་ལ་ཡང་བྲིས་ན་མ་འགྲིག་གི་དེ་རེད་ཁེ་ཡ་མ་རེད་སོང་། དེ་གི་མཉམ་དུ་ད་དེ་རིང་དེ་ད་ག་ཟེར་དེ་ད་ངས་ད་བསམ་ཚུལ་ག་རེ་ཡིན་མིན་མ་ཤེས་སྔོན་ལ་ད་དང་པོ་དེ་ལ་ང་གསལ་བཤད་ཅིག་ག་རེ་བྱེད་འདུག་ལབ་ན། ད་འདི་ཡ་དེ་རིང་ག་ད་བརྙན་ཐུང་ཏིས་གང་ད་ནམ་རྒྱུན་ག་ད་ཅིག་གསར་འགྱུར་བཤད་ཀྱི་བརྙན་ཐུང་སོགས་མ་འདྲ་བ་དེ་རིང་ཏིས་ད་ལོགས་ཀ་འདྲ་བོ་ཅིག་བྱས། ད་དེ་ལོགས་ཀ་དེ་ཆགས་ཀྱི་གནད་འགག་དེ་ག་པར་ཐུག་འདུག་ལབ་ན། ད་དེ་བས་དེ་སྔོན་མ་རང་ནས་གང་ལྟར་ད་ད་ལོ་ཙམ་མ་ཡིན་པ་གང་ལྟར་སྔོན་མ་རང་ནས་ངའི་བརྙན་ཐུང་གཟིགས་མཁན་ག་ལ་གང་འཚམ་ཅིག་ངས་ང་ཚོ་ད་སྒེར་ལ་འབྲེལ་བ་དེ་འདྲ་བྱས་བྱས། ཨ་ནི་ཁོང་ཚོ་གི་བསམ་ཚུལ་གལ་ཆེ་བོ་ཅིག་ག་རེ་བཤད་འདུག་ལབ་ན། ད་དེ་ཁྱེད་རང་ངོས་ནས་བས་དེ་རྟག་པར་རེ་བཞིན་ད་རྒྱལ་སྤྱིའི་གསར་འགྱུར་བཤད་ཙམ་མ་ཡིན་པ་ནི་མཚམས་མཚམས་དེ་མཉམ་དུ་ཡང་བོད་པ་གི་ཆབ་སྲིད་ཡིན་ན་རེད། མ་ག་ད་བོད་པ་གི་གནད་དོན་སྐོར་ལ་ཡང་སྐད་ཆ་དེ་འདྲ་བཤད་ཐུབ་ན་ཡག་པོ་འདུག་ཟེར། ཨ་ནི་འདི་སྐད་ཆ་བཤད་སྟངས་དང་ཡང་ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་འདི་གནས་ཚུལ་རྙོག་དྲ་ཚ་བོ་དེ་འདྲ་ཡོད་རེད་བ། ད་དེ་ཚོ་ཡང་སྐོར་ལ་གལ་མ་ཡིན་པ་དེ་ལས་ལྡོག་སྟེ་ད་གང་ལྟར་ང་ཚོ་བོད་པ་རང་ལ་ག་ལ་ད་ཅིག་དགོས་ཡས་ཀྱི་ད་ཅིག་ཡོད་རེད་བ། ཆབ་སྲིད་ཡིན་ན་རེད། ཨ་ནི་དེ་ཙམ་མ་ཡིན་པ་ད་དེ་གི་ཆབ་སྲིད་ཚོ་ད་ང་ཚོ་བོད་པ་གི་སྤྱི་ཚོགས་ཁོ་རང་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་རྒྱལ་ཁབ་གཞན་མ་གི་ཅིག་ཆབ་སྲིད་ཀྱི་གནས་བབ་ཡིན་ན་རེད། མ་ག་ད་ཁོང་ཚོ་གི་གང་ལྟར་བས་འགྲོ་སྟངས་ཡོད་རེད་བ། ད་དེ་ཚོ་ཚང་མ་ལ་ཕར་ཁྱེད་རང་གི་ཅིག་བསྡུར་བ་བཟོ་འདྲ་བཏང་ནས་བཤད་ཐུབ་པ་ན་དེ་བརྒྱ་ཆ་100་གང་ལྟར་མི་མང་པོ་ལ་ཕན་ཡོད་དོ། ཡང་མ་ག་ད་མི་མང་པོ་ལ་གང་ལྟར་བས་ད་ཅིག་ག་ལ་ད་ཡང་ཤེས་བྱ་དང་མ་སོང་ན་གང་ལྟར་གསར་བ་དང་རག་ཡ་ཁྱད་པར་བཟོ་ས་ལ་ནི་དེ་འདྲའི་བསམ་ཚུལ་བཤད་མཁན་མང་པོ་བྱུང་སོང་། དེ་ད་དེ་བྱུང་བ་ནང་ལྟ་ཡི་ད་ད་ལྟ་བར་དུ་ངས་དེ་འདྲའི་སྐོར་ལ་གལ་བཤད་ཅིག་གལ་བྱུང་མ་སོང་། དེ་འདྲ་སོང་ད་དེ་རིང་ནས་འགོ་བཙུགས་བྱས་ནི་ངས་ད་གང་ལྟར་ད་ཅིག་སྤྱིར་བཏང་ང་ཚོ་བོད་པ་གི་ཆབ་སྲིད་དཀའ་ངལ་ཡིན་ན་རེད། ཡང་གང་ལྟར་ད་དེ་ཚོ་དང་འབྲེལ་ནི་གང་ལྟར་རྒྱལ་ཁབ་གཞན་མ་གི་གང་ལྟར་ཆབ་སྲིད་གནས་སྟངས་ཚོ་ལ་ཕར་ཅིག་འགྲན་བསྡུར་སོགས་བཏང་བྱས་ནི་ད་གང་ལྟར་བཤད་ཐབས་ཤེས་དེ་འདྲ་བྱེད། ཡང་དེ་གི་མཉམ་དུ་ད་ག་ཟེར་དེ་ག་སྲིད་ད་དེ་རིང་ངས་ག་རེ་བཤད་རྒྱུ་འདུག་ཏིག་ཙམ་ཡག་པོ་མཐོང་ན་ནི་ཡང་འོག་ལ་མཆན་བྲིས་ཐུབ་ན་ཡང་ངས་རྗེས་ལ་ཡང་དེ་འདྲ་གི་བཤད་སྟངས་བྱས་བཤད་སྟངས་འདྲ་བོ་ཡང་མུ་མཐུད་བཤད་ཐུབ་པའི་ཁྱད་པར་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ག་སྲིད་ཡག་པོ་མཐོང་ན་ཚང་མ་འོག་ལ་མཆན་ཅིག་བྲིས་ཐུབ་ན་ཡང་དེ་ཏིག་ཙམ་ཡག་པོ་འདྲ་བོ་ཅིག་འདུག་བསམ་འདུག་ཨོ། དེ་ཕྱི་ད་དེ་མཉམ་དུ་ང་ཚོ་ད་ག་ཟེར་དེ་ད་ལྟ་དེ་ཟེར་འདྲ་བོ་ལ་ད་ང་ཚོ་བོད་པ་ལ་ད་ཅིག་རང་བཙན་ལ་ཡིན་ན་རེད། ཡང་མ་ང་ཚོ་བོད་ལ་ནི་རྒྱལ་ཁབ་དེ་སླར་གསོ་བྱེད་ཐུབ་ན་ཨ་ནི་ད་དེའི་སྐབས་སུ་ད་ང་ཚོ་བོད་པ་གི་བྱེད་ཀྱི་ག་ད་ཅིག་ཆེས་ཐོག་མ་གི་ལས་འགན་དེ་ད་དེ་ང་རང་གི་ག་རེ་མཐོང་འདུག་ལ་ད་དེ་དང་པོ་དེ་ལ་ང་ཚོ་བདེ་སྲུང་གི་ཐོག་ནས་ཧྲ་ཐག་ཐག་ཅིག་བཟོ་དགོས་དེ་ད་བས་དེ་གལ་ཆེ་ཤོས་ནང་ཆེ་ཤོས་དེ་ངས་མཐོང་ཡོད། ད་བདེ་སྲུང་ལས་ཤུགས་ལ་ད་གང་ལྟར་ད་ཅིག་ཁོ་རྒྱལ་ཁབ་ཅིག་ཡིན་མིན་ཚར་རེ་བྱས་ནི་ད་ཁོ་ལ་རང་བཙན་གྱི་ས་ཆ་ཡིན་ན་རེད། ཡང་གང་ལྟར་རང་བཙན་གང་ལྟར་བས་ད་ཅིག་གནས་བབ་ཅིག་ཡོད་རེད་བ། འོ་ད་དེ་སྲུང་སྐྱོབ་བྱེད་ཐུབ་མཁན་གྱི་ད་ཕ་དེ་སེ་དྲ་རྒྱ་དེ་ཞིབ་ཚགས་པོ་ལ་ཡིན་ན་དང་པོ་དེ་ལ་དམག་མི་ཁྲག་ཁྲག་ཞིག་དགོས་ཀྱི་འདུག་བ། རེད་བ། ཨ་ནི་དམག་མི་དེ་གི་མཉམ་དུ་ད་མཚོན་ཆ་ཡིན་ནའང་རེད། ཨ་ནི་ག་ད་གང་ཅིའི་ཐད་ནས་ད་ཅིག་བདེ་འཇགས་ཐོག་ནས་ཅིག་དགོས་ཡོད། དེ་ཚོ་ཚང་མ་ཧྲ་ཐག་ཐག་དགོས་ཡ་དེ་གལ་ཆེ་ཤོས་ནང་ནས་ཆེ་ཤོས་དེ་ད་ངས་ཅིག་མཐོང་ཡོད། ད་དེ་ག་རེ་ཟེར་ན་ད་དེ་སྤྱིར་བཏང་ག་རེ་ཟེར་དེ་རྒྱལ་ཁབ་ཚང་མ་ལ་ག་ད་རྒྱལ་ཁབ་སོ་སོ་གི་ད་དམིགས་བསལ་གྱི་ཁྱད་ཆོས་དེ་ར་ཡོད་རེད་བ། རེད་བ། ད་ང་ཚོ་དཔེར་ན་ང་ཚོ་བོད་པ་འདྲ་བོ་ཆ་བཞག་པ་ན་ང་ཚོ་བོད་པ་གི་ད་དམིགས་བསལ་གྱི་ཁྱད་ཆོས་ཡིན་ན་མིན་ན་ད་དེ་ད་ང་ཚོ་ཆོས་དང་རིག་གཞུང་དེ་ཆགས་ཀྱི་ཡོད་རེད་བ། ད་དེ་ག་ས་ད་ལྟ་ཚེ་ང་ཚོ་བོད་པ་དེ་ད་ཅིག་འཛམ་གླིང་སྡིངས་ཆ་སྒང་ལ་ཡ་ཅིག་འཐེན་ཐུབ་པ་ཡིན་ནའང་རེད། ཡང་མིན་ན་ད་ལྟ་ཚེ་ལ་ད་རྒྱལ་ཁབ་ཡིན་ནའང་རེད། ཡང་མིན་ན་མི་རིགས་གཞན་པ་ངོས་ནས་ཨ་ནི་ང་ཚོ་བོད་པ་ལ་ནི་དེ་ལ་དམིགས་བསལ་གྱི་ད་ཅིག་ཆེ་མཐོང་ཡིན་ནའང་རེད། མ་ག་ད་དམིགས་བསལ་གྱི་བརྩི་བཀུར་ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་དམིགས་བསལ་མཐོང་གལ་གྱི་གཞི་རྩ་ཡིན་ན་མིན་ན་དེ་ད་ང་ཚོ་གི་ཆོས་དང་རིག་གཞུང་དེ་ཆགས་ཀྱི་རེད། འོ་དེར་སོང་ད་ཅིག་ད་མི་མང་པོ་ཅིག་ག་རེ་བསམ་གྱི་རེད་ཟེར་ན། ད་ང་ཚོ་ལ་ག་ཚོད་ད་རང་བཙན་འདྲ་བོ་དེ་འདྲ་ཐོབ་ན་ད་དང་པོ་ང་ཚོ་གི་སྲུང་སྐྱོབ་བྱེད་མཁན་ད་དང་པོ་ང་ཚོ་ཕར་ཅིག་ཕར་ད་ང་ཚོ་ཡར་རྒྱས་བཏང་ས་ཡ་མ་ག་ད་ཕར་ད་ཅིག་འཕེལ་རྒྱས་བཏང་དགོས་ས་དེ་དེ་ཆོས་དང་རིག་གཞུང་དེ་མཐོང་སྲིད་རེད་བ། ད་གལ་རེད་བ། ད་སྤྱིར་བཏང་དེ་ད་མ་རེད། ད་གལ་ལ་ཡ་མ་རེད། དེ་ཡིན་ན་ག་ད་ངས་ད་ནི་དང་པོ་དེ་ལས་གལ་ཆེ་དེ་བདེ་སྲུང་ག་ནི་ཧྲ་ཏག་ཏག་ཅིག་བཟོ་དགོས་འདུག་ལོ། ད་དེ་ག་རེ་ཟེར་ན། གལ་སྲིད་བདེ་སྲུང་བཀའ་བློན་ཧྲ་ཐག་ཐག་ཅིག་མེད་པ་ཡིན་ན་ཨ་ནི་ད་ང་ཚོ་ཆོས་དང་རིག་གཞུང་སྐད་གང་ཅིའི་ཐད་ནས་ཞེ་པོ་ཞིག་ཡོད་པ་ཡིན་ན་ཡང་གང་ལྟར་ད་དེ་སྲུང་སྐྱོབ་བྱེད་མཁན་གྱི་ཕེ་ད་ལག་ཆ་འདྲ་བོ་དེ་ཡོད་མ་རེད་བ། འོ་དེར་སོང་ཙང་ནི་གང་ལྟར་ག་དུས་ཡིན་ན་ཡང་གང་ལྟར་ད་དེ་གང་ལྟར་ཉེན་ཁ་ཅིག་སྒང་ལ་གནས་དེ་རེད་བ། རོ་ད་དཔེར་ན་ཆ་བཞག་ན་ང་ཚོ་ཁོ་རྒྱལ་ཁབ་ཡིན་ནའང་རེད་མ་ག་མི་རིགས་ཤིག་ཡ་ད་ཡར་ཐོན་ཆགས་ཡ་མ་ག་ད་ཅིག་རྦད་དེ་སྔོན་ཐོན་ལ་ད་ང་ཚོ་སྔོན་ལ་འགྲོ་ཐུབ་པའི་རྒྱལ་ཁབ་གཞན་པ་དང་མི་རིགས་གཞན་པ་ལས་རྦད་དེ་ཡར་སྔོན་ལ་འགྲོ་ཐུབ་པའི་སྒང་ལ་ཅིག་ད་ཁོ་ལ་ཕེ་གལ་གྱི་ཆ་རྐྱེན་ད་མང་པོ་ཡོད་རེད་བ། དཔེར་ན་ཆ་བཞག་ན་ཁོ་ཆོས་དང་རིག་གཞུང་ཙམ་མ་ཡིན་པར་རང་བྱུང་ཐོན་ཁུངས་སྒང་ནས་ཡང་ཕྱུག་པོ་ཞེ་པོ་ཞིག་དགོས་ཡོད་རེད་བ། རེད་བ། རང་བྱུང་ཐོན་ཁུངས་ཙམ་མ་ཡིན་པར་མི་གི་བསམ་བློ་བཏང་སྟངས་དང་མི་གི་ག་ད་ཅིག་གང་ལྟར་ཀླད་པ་དཀྲུག་སྟངས་སྒང་ནས་ད་དེ་ཞེ་པོ་དམིགས་བསལ་དུ་དགོས་ཀྱི་ཡོད་རེད་བ། ད་དེ་ཚོ་སྒང་ནས་ཆ་བཞག་ན་ཁ་སང་ང་ཚོ་དེ་ད་ཆོས་དང་རིག་གཞུང་སྒང་ནས་ང་ཚོ་ཤེས་པ་མ་རེད་བ། ད་ག་ཚོད་ཅིག་དྲ་རྒྱ་བ་དང་ག་ཚོད་དེ་གང་ལྟར་ད་ཁོ་ཆོས་དང་རིག་གཞུང་དེ་ཁོ་འཛམ་གླིང་ཞི་བདེ་གི་ཆེད་དུ་ལས་ཀ་བྱས་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་དེ་གི་ཐོག་ནས་ང་ཚོ་ཡང་དཔལ་འབྱོར་ཡང་བསགས་ཐུབ་ཡ་ཡོད་རེད་བ། ཡང་དེ་དཔལ་འབྱོར་བསགས་ཡ་དེ་ཡང་དེ་དཀོར་བསགས་ཡ་སྐད་ཆ་དེ་ར་བཤད་ཡ་མ་རེད། ད་དེ་ཡང་གང་ལྟར་འགྲིག་གི་ཡོད་རེད། དེ་ཅིག་བྱས་རྗེས་ད་ང་ཚོ་དཔེར་ན་ཆ་བཞག་ན་རྒྱལ་ཁབ་ཁ་ཤས་ནང་ལ་ཡུལ་སྐོར་སྤྲོ་འཆམ་ཡོང་ཡ་མང་དྲགས་བྱས་ཁོ་ཚོ་པེ་ཤག་བསགས་ཡ་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ད་དེ་བརྒྱུད་ནས་བསགས་ཡ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་རང་བྱུང་ཐོན་ཁུངས་སྒང་ནས་བྱས་ན་ང་ཚོ་བོད་པ་དེ་ཞེ་པོ་སྐྱོ་བོ་དེ་ར་གལ་མ་རེད་བ། ད་ག་ལ་གང་འཚམ་ཡ་རེད་བ། དེ་སོང་དེ་ཚོ་སྒང་ནས་ང་ཚོ་ཡར་རྒྱས་བཏང་ཐུབ་ཡ་རེད་བ། ཨ་ནི་དེ་མཉམ་དུ་མི་གི་བསམ་བློ་སྒང་ནས་ཆ་བཞག་ན་ད་ཁོ་སྐབས་ཅིག་རིང་དེ་རྨོངས་རེད། དེ་ནས་གང་ལྟར་ག་ལ་གང་འཚམ་ད་ཚད་མཐོ་ག་གང་འཚམ་ཡ་རེད་བ། དེ་སོང་ཙང་དེ་ཚོ་ཚང་མ་ནས་ང་ཚོ་ཅིག་གང་ལྟར་ཅིག་བྱེད་ཐུབ་ཡ་ཅིག་ཡ་རེད་བ། ད་ཡིན་ན་དེ་ཚོ་སྲུང་སྐྱོབ་བྱེད་མཁན་དེ་ཏག་ཏག་ཅིག་མེད་པ་ཡིན་ན་ནི་དེ་ཉེན་ཁ་ཞེ་པོ་ཅིག་གང་ལ་གང་ལྟར་ད་གནས་བསྡད་འདུག་བ། ཨ་ནི་དམིགས་སུ་བཀར་བྱས་ད་ང་ཚོ་བོད་པ་འདྲ་བོ་གི་ས་ཆ་དེ་ཆ་བཞག་པ་ན་ད་གང་ལྟར་དེ་ལ་ལྟ་སྟངས་གཉིས་ཡོད་རེད་བ། ག་རེ་ཟེར་ན་ལྟ་སྟངས་གཅིག་ད་ལྟ་སྟངས་ཡག་གི་ཕྱོགས་ནས་ལྟ་བ་ན་དེ་འཐབ་ཇུས་རང་བཞིན་ཐོག་ནས་ཧང་སང་གལ་ཆེ་ཆགས་བསྡད་རེད་བ། བོད་པ་ས་ཆ་དེ་ག་རེ་ཟེར་ན་ཨེ་ཤི་ཡའི་རྒྱལ་ཁབ་སྟོབས་ཆེ་ཆེ་རྒྱ་གར་དང་རྒྱ་མིའི་དཀྱིལ་མ་ལ་ང་ཚོ་གནས་བསྡད་རེད་བ། དེར་སོང་ཙང་དེ་ག་ཚོད་འཐབ་ཇུས་རང་བཞིན་གྱི་ས་ཆ་དེ་ང་ཚོ་བེད་སྤྱོད་ཡག་པོ་བཏང་ཐུབ་པ་ན། དེ་ནི་ང་ཚོ་ལ་ཁེ་བཟང་ཞེ་པོ་རེད། ང་ཚོ་ག་རེ་ནས་བྱེད་ཐུབ་ཡ་ཡོད་རེད་བ། རེད་བ། ད་ཡིན་ན་ཡང་ལྟ་སྟངས་གཞན་པ་དེ་ག་རེ་ཟེར་ན་ད་སྡུག་གི་ཕྱོགས་ནས་གལ་སྲིད་ང་ཚོ་ཕར་ཅིག་ཏག་ཏག་ཅིག་བྱེད་མ་ཐུབ། ང་ཚོ་སོ་སོ་སྲུང་སྐྱོབ་བྱེད་མ་ཐུབ་ན་ཁོ་གཉིས་རྒྱ་རྒྱ་ང་ཚོ་རྩིས་རེ་ཡོང་ཡ་ཡིན་པ་རེད་བ། ཤར་ཕྱོགས་ནས་རྒྱ་མི་གིས་ང་ཚོ་ས་མཚམས་ས་ཆ་ཟ་ག་སླེབས་ཡ་རེད། ཨ་ནི་ནུབ་ཕྱོགས་ནས་རྒྱ་གར་གྱི་གཉིས་ལྟར་ཙག་སེ་རེད་བ། ཨ་ནི་རྒྱ་གར་དང་བོད་དེ་ག་ཚད་རྒྱ་མི་ཙམ་མ་ཡིན་པ་ཨ་ནི་བུ་ཊན་དང་ནེ་པཱལ་དང་ད་གང་མང་པོ་ཡོད་རེད། གང་ལྟར་ཁོ་ཚོ་ང་ཚོ་ལ་གཉིས་ཙག་སེ་གི་རེད་བ། འོ་དེ་འདྲ་སོང་ཙང་ད་ས་ཆ་ཆགས་སྟངས་སྒང་ནས་ཤ་ཤ་བ་ན་ང་ཚོ་གོ་བསམ་བློ་གཉིས་པ་འདུག་ད་སོང་ད་བསམ་བློ་ཡག་ག་དོན་བཏང་བ་བྱུང་ན་དང་པོ་དེ་ལ་ང་ཚོ་དམག་གི་སྒང་ནས་ཁྲག་ཁྲག་ཞིག་དགོས་ཡི་འདུག་ཨ་ནི་དམག་སྒང་ནས་ཁྲག་ཁྲག་ཞིག་ཡོད་པ་ཡིན་ན་གང་ལྟར་ད་སྤྱིར་བཏང་རྒྱལ་ཁབ་ཅིག་ཚུར་ང་ཚོ་ལ་ཅིག་བཙན་འཛུལ་ཚུར་ལ་ཞིག་ག་ཡོང་བ་ཅིག་ང་ཚོ་ལ་ཅིག་བྱེད་ཐུབ་ཡིན་ན་གང་ལྟར་ཁོ་ཚོ་ཚུར་བྱེད་པ་ནང་ལྟ་ཡི་གང་ལྟར་མཐའ་མ་གི་རྒྱལ་ཁ་དེ་ང་ཚོ་ཐོབ་གི་མེད་པ་ཡིན་ན་གང་ལྟར་ཁོ་ཚོ་ལ་ཕར་ཞེ་པོ་ཅིག་རྦད་དེ་རྨ་ཁ་ཤུགས་ཆེ་བོ་ཞིག་སྤྲད་ཐུབ་པའི་ནུས་པ་དེ་ང་ཚོ་ལ་ཡོད་ན་ཁོ་ཚོ་གི་དང་པོ་ང་ཚོ་ལ་ཚུར་བཙན་འཛུལ་མ་བྱེད་སྔོན་ལ་བསམ་བློ་གཉིས་པ་ཞིག་རྒྱ་ཆེ་ཆེ་བཏང་གི་རེད་བ། འོ་དེ་འདྲ་སོང་ཙང་ད་འདི་གལ་ཆེ་བོ་ཆགས་བསྡད་འདུག་བ། རེད་བ། ད་གལ་སྲིད་དེ་འདྲ་བྱེད་འོས་ན་ད་ང་ཚོ་ཆོས་དང་རིག་གཞུང་སྒང་ནས་འཛམ་གླིང་སྡིངས་ཆ་སྒང་ལ་དེ་ཡིན་ནའང་རེད། ཨ་ནི་ད་ཅིག་གང་ལྟར་གང་ཅིའི་ཐད་ནས་ཡར་རྒྱས་བཏང་། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་རང་བྱུང་ཐོན་ཁུངས་གང་ཅི་ཡར་རྒྱས་བཏང་སོང་ད་སྐད་ཆ་ཐད་ཀར་ཤོད་ལྷོད་ལྷོད་བྱས་ནས་ཡར་ཡོང་ཡ་ཡོད་རེད་བ། རེད་བ། ད་གལ་སྲིད་དམག་སྒང་དྲག་པོ་སྒང་ནས་ཞེ་པོ་མེད་ན་དེ་ཚོ་ཉེན་ཁའི་སྒང་ལ་གནས་བསྡད་ཡ་རེད་བ། རེད་བ། དེ་འདྲ་སོང་ཙང་དང་པོ་གལ་ཆེ་དེ་འདྲ་ཆགས་རེད། ཨ་ནི་དེ་གི་མཉམ་དུ་ཡང་ང་ཚོ་དམག་དང་དེ་ཚོ་སྒང་བདེ་སྲུང་སྒང་ནས་ང་ཚོ་ཞེ་པོ་སྟོབས་ཆེ་བོ་ཞིག་དགོས་ཀྱི་འདུག་ལབ་ཡི་སྐབས་སུ་ཡང་ཁ་ཤས་ཀྱིས་དོགས་པ་ག་རེ་ཟ་ཟེར་ན་ད་དེ་ང་ཚོ་བོད་པ་ཡོང་གི་མ་རེད། ག་རེ་ཟེར་ན་ང་ཚོ་རྦད་དེ་མི་འབོར་སྒང་ནས་ཡང་ཞེ་པོ་མེད་པ། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་ང་ཚོ་གང་ཅིའི་ཐད་ནས་ཅིག་ད་འཇོན་གྱི་མ་རེད་ལབ་མཁན་དེ་འདྲའི་བསམ་བློ་བཏང་སྟངས་ཡོང་སྲིད་རེད་བ། ད་འཇོན་གྱི་མེད་པ་དང་རྦད་དེ་ད་དེ་གང་ལྟར་ངའི་གནས་ཚུལ་ལ་ཡོང་མ་ཐུབ་པ་འདྲ་བོ་ཅིག་རེད། དེ་འདྲའི་བསམ་བློ་བཏང་སྟངས་ཡོང་གི་རེད་བ། འོ་དེ་འདྲ་ཡོང་བ་ན་དེ་ཡང་རྦད་དེ་ཁ་ལོ་དེ་མ་ཡོང་བ་དེ་འདྲ་གལ་ཡོད་མ་རེད། དེ་ཁ་ལོ་ང་ཚོ་དེ་འདྲའི་གི་རྦད་དེ་དཀའ་ངལ་དེ་གལ་ཆགས་ཀྱི་མ་རེད། དེ་དཀའ་ངལ་ཆགས་ཀྱི་མེད་པ་དེ་ཡང་ད་ག་ངའི་བསམ་ཚུལ་ཙམ་མ་ཡིན་པ་ད་ངས་དཔེར་བརྗོད་ཡག་པོ་གཉིས་སྤྲད་ཡོད་ན་ད། ད་དེ་ཨེ་ཤི་ཡའི་རྒྱལ་ཁབ་དེ་འདྲ་སིང་ག་པུར་དང་ཨ་ནི་དེ་འདྲ་དཀྱིལ་ཤར་གྱི་རྒྱལ་ཁབ་ག་རེ་ཟེར་དེ་ཨི་ཟི་རལ་ཁོ་གཉིས་ལ་ལྟ་དང་རེད་བ། གང་ལྟར་མི་འབོར་སྒང་ནས་ཆ་བཞག་ན་ང་ཚོ་བོད་པ་དང་གཅིག་པ་གཅིག་རྐྱང་འདྲ་བོ་འདྲ་རྐྱང་བྱས་ཡོད་རེད། ད་དེ་སིང་ག་པུར་འདྲ་ཆ་བཞག་ན་ཕལ་ཆེར་མི་འབོར་སྒང་ནས་མི་ས་ཡ་6་བདུན་ཆགས་བསྡད་ཡོད་རེད་བ། ཨ་ནི་དེ་མཉམ་དུ་ཨི་ཟི་རལ་ཡང་ཕལ་ཆེར་ས་ཡ་5་6་མ་གཏོགས་ཡོད་མ་རེད། ཨ་ནི་ང་ཚོ་འདྲ་བོ་འདྲ་བོ་རེད་འདུག་བ། ཨ་ནི་དེ་རྒྱལ་ཁབ་ས་ཆ་སྒང་ནས་ཆ་བཞག་ན་རྦད་དེ་ང་ཚོ་བོད་པ་ཆེ་མེད་ན་ཆུང་བ་བརྒྱ་ཆ་100་ཡོད་མ་རེད། ཁོ་ཚོ་དུང་ཆུང་བ་ཡོད། འོ་དེར་སོང་ཙང་ད་གང་ལྟར་དེ་འདྲས་ཀྱི་མི་རིགས་ཆུང་ཆུང་དང་དེ་འདྲས་ཀྱི་རྒྱལ་ཁབ་ཆུང་ཆུང་ཡོད་པ་ན་ད་ད་ལྟའི་ཆ་ལ་ཁོ་གཉིས་དྲག་པོ་དང་དམག་གི་ནི་ག་འདྲ་སྟོབས་ཆེ་བོ་ཆགས་བསྡད་རེད། ད་ལྟ་དེ་ཁ་ཚ་ལྷོ་ཤར་ཨེ་ཤི་ཡའི་ནང་ལ་དམག་དང་དྲག་པོ་གི་སྟོབས་ཆེ་ཤོས་དེ་དེ་ཆགས་བསྡད་རེད། ག་རེ་ཟེར་དེ་སིང་ག་པུར་ཆགས་བསྡད་རེད། ད་དེ་ཡང་སྤྱིར་བཏང་སིང་ག་པུར་གྱི་ཁྱིམ་མཚེས་རྒྱལ་ཁབ་དེ་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་ནས་ཆགས་ཡོད་རེད་བ། ད་ཁོ་གཉིས་ཀྱི་ས་ཆ་སྒང་དང་མི་འབོར་སྒང་བལྟ་ན་ད་སིང་ག་པུར་ཁོ་གཉིས་ལ་བསྡུར་ཐུབ་པའི་ཁོ་རང་ཡོད་མ་རེད། ད་དཔེར་ན་ཨིན་ཌོ་ནེ་ཤི་ཡ་འདྲ་ཆ་བཞག་ན་མི་འབོར་སྒང་ནས་མི་ས་ཡ་100་སྒང་ལ་བརྒལ་ཚར་རེད། ས་ཡ་100་སྒང་ལ་བརྒལ་ལ་ཤུལ་ལ་རྡོག་རྡོག་བྱས་ན་འཛམ་གླིང་སྒང་ནས་མི་འབོར་མང་ཤོས་ཀྱི་གྲངས་ཀ་སྒང་ནས་ཨིན་ཌོ་ནེ་ཤི་ཡ་ཕལ་ཆེར་བཞི་པ་ལྔ་སླེབས་བསྡད་རེད། ད་དེ་འདྲ་གི་མི་འབོར་མང་པོ་ཡོད་རེད་བ། ཨ་ནི་དེ་མཉམ་དུ་ཕར་ཚུར་དེ་ལ་མ་ལེ་ཤི་ཡ་ལྟ་ན་མི་ས་ཡ་30་སོ་གྲངས་ཅིག་ཡོད་རེད། ཨ་ནི་ སིང་ག་པུར་དྲུག་དེ་རེད། ད་བསྡུར་ཡ་ཁོ་རང་མི་འདུག་མི་འོར་གང་ནི་རོ། དེ་འདྲ་ཡིན་ན་གང་ལྟར་དམག་གང་ནི་རྦད་དེ་སིང་ག་པུར་སྟོབས་ཆེ་རེད། ད་སྟོབས་ཆེ་ལ་ཤོད་ད་སྟོབས་ཆེ་ན་ཁོང་ཚོ་གི་ད་དམག་གང་ལ་འགྲོ་སོང་བཏང་དེ་འགྲོ་སོང་དེ་སིང་ག་ཕལ་ཆེར་མ་ལེ་ཤི་ཡ་དང་ཨིན་ཌོ་ནེ་ཤི་ཡ་གཉིས་ཆར་བསྡུར་ན་ཡང་སིང་ག་པུར་བཏང་ཡ་དེ་ཁོང་གཉིས་ཕལ་ཆེར་བ་ད་གང་ལྟར་རྗེས་ཟིན་ཐུབ་ཀྱི་ཡོད་མ་རེད། ཕལ་ཆེར་ཨིན་ཌོ་ནེ་ཤི་ཡ་ཕལ་ཆེར་བི་ལི་ཡན་ཁ་སང་ད། ད་ཉུང་ཉུང་རེད། ཨ་ནི་དེ་མཉམ་དུ་མ་ལེ་ཤི་ཡ་ཞེ་དྲག་མ་རེད། ཡིན་ན་སིང་ག་པུར་དེ་རྦད་དེ་བི་ལི་ཡན་མང་པོ་བཏང་ཤག་ཁོང་ཚོ་གི་དེ་ག་རེ་ཟ་དེ་ད་བདེ་སྲུང་སྒང་ལ་རོ། ཨ་ནི་དེ་ཙམ་མ་ཡིན་པ་དཔེར་ན་མཚོན་ཆ་སྒང་ནས་ཆ་བཞག་ན་ཨ་རི་ཟེར་རྒྱུ་དེར་དམག་གི་གནམ་གྲུ་ཡར་ཐོན་ཆེ་ཤོས་ཡིན་ན་མེད་ན་F-35་ལྷོ་ཤར་ཨེ་ཤི་ཡ་ནས་བེད་སྤྱོད་བྱེད་མཁན་ཕལ་ཆེར་སིང་ག་པུར་འདྲ་བོ་ཆགས་བསྡད། ད་གཞན་མ་ཕལ་ཆེར་མེད་བསམ་སོང་སིང་ག་པུར། ཨ་ནི་དེ་མཉམ་དུ་ད་མཚོ་དམག་སྒང་ནས་ད་དང་ཁོང་ཚོ་གང་ཅིའི་ཐད་ནས་ཧང་སང་གང་ལྟར་རྦད་དེ་ཚད་མཐོ་ཡིན་ལབ། ད་གང་ལྟར་ལྷོ་ཤར་ཨེ་ཤི་ཡ་ཙམ་མ་ཡིན་པ་སྤྱིར་བཏང་མི་འབོར་དང་ས་ཆའི་ཆགས་སྟངས་དང་དེ་ཚོ་ལྟ་ན་འཛམ་གླིང་ནང་ནས་དབྱིན་ཇི་སྐད་དང་མ་སོང་ན་most military ད་ཛོན་དེ་སིང་ག་པུར་ཆགས་ལ། ད་ས་ཆ་གཅིག་གི་ཁྱད་པར་ལ་གཞི་བཞག་བྱས་དེ་ནང་ལ་མི་དམག་མི་ག་ཚོད་དགོས་ཟེར། ཨ་ནི་དེ་ལ་གཞིགས་པའི་མཚོ་དམག་གྲུ་གཟིངས་ག་ཚོད་དགོས་ཟེར། དེ་ལ་གཞིགས་པའི་མཁའ་དམག་གནམ་གྲུ་ག་ཚོད་དེ་ཚོ་ཅིག་ཕར་ང་ཚོ་ད་ཚད་རྒྱག་ན་སིང་ག་པུར་most military zone ཡིན་ལ། ད་རྦད་དེ་ཞེ་པོ་རེད། འོ་དེ་འདྲ་སོང་ཙང་ཨ་ནི་སིང་ག་པུར་དེ་འདྲ་བཏང་འདུག་ཨ་ནི་དེ་ཙམ་མ་ཡིན་པ་ཁོང་ཚོ་ངོས་ནས་རྦད་དེ་གལ་སྲིད་ཧོབ་དེ་ལ་དམག་ཤོར་ན་དེའི་སྐབས་སུ་ད་ག་འདྲ་སེ་ང་ཚོ་གྲ་སྒྲིག་བྱེད་རོགས། ག་འདྲ་སེ་དེ་ལ་ཡང་གདོང་ལེན་བྱེད་ཚུགས་ན་ཁོང་ཚོ་ཚང་མ་གྲ་སྒྲིག་ཡོད་ལབ་རེད། ད་དཔེར་ན་ཆ་བཞག་ན་ད་ག་ལ་ང་ཚོ་ནི་ཐག་གཅོད་བྱེད་ས་གཞུང་གི་ལས་ཁུངས་དང་ལྟེ་གནས་གལ་ཆེ་བོ་རེད། དེ་ཙམ་མ་ཡིན་པ་ད་ང་ཚོ་ག་དེ་ཚོ་ལ་ག་ཚོད་གཏོར་བཤིག་ཐུབ་ན་ལམ་སང་ག་འདྲ་སེ་ད་ཅིག་བྱེད་རོགས། ཨ་ནི་དེ་ཙམ་མ་ཡིན་པ་ཕལ་ཆེར་དམག་གི་གནམ་གྲུ་བབས་ས་དེ་ཡང་རྦད་དེ་མཁའ་དམག་གི་ལྟེ་གནས་ཙམ་མ་ཡིན་པ་ལམ་པ་ཁ་ཤས་སྒང་ལ་བབས་ཐུབ་ཡོད་དེ་རེད་ཟེར་འདུག་ད་དེ་གང་ལྟར་ད་ཛ་དྲག་སྐབས་སུ་ག་འདྲ་གྲ་སྒྲིག་བྱེད་རོགས། ཨ་ནི་དེ་ཙམ་མ་ཡིན་པ་ད་སིང་ག་པུར་ནང་ལ་ཕལ་ཆེར་1970་དེ་འདྲ་རྗེས་ནས་ག་རྒྱབ་སྐྱོར་གྱི་ཁང་པ་མང་ཆེ་བ་འོག་ལ་དེ་ཡ་རེད། ང་ཚོ་ག་ཟེར་དེ་བང་གར་ལ་སྐབས་སུ་ད་བམ་ཡོད་སྐབས་སུ་ས་འོག་ལ་ཡིབ་ས་དགོས་རེད་བ། རོ་ཡིབ་ས་ཙམ་མ་ཡིན་པ་དེ་ཚོ་ནང་ལ་ཟ་ཡ་བཏུང་ཡ་ཚང་མ་ཆ་རྐྱེན་ཚང་མ་ཚང་དགོས་ཡོད་རེད། འོ་དེ་ཚང་མ་སིང་ག་པུར་ལ་ཡོད་རེད། ད་འོ་དེ་ཚོ་མདོག་མདོག་གང་ལྟར་སིང་ག་པུར་ངོས་ནས་དེ་འདྲའི་གང་ལྟར་གྲ་སྒྲིག་དང་དེ་འདྲའི་གང་ལྟར་བས་ཁོང་ཚོ་ཅིག་ཤུགས་ཅིག་བརྒྱབ་འདུག་བ། འོ་དེ་འདྲ་སོང་ཙང་ད་སྤྱིར་བཏང་སིང་ག་པུར་འདྲ་ཆ་བཞག་ན་མི་འབོར་སྒང་ནས་ཡིན་ན་ས་ཆའི་སྒང་ནས་ཞེ་པོ་དེ་འདྲ་གལ་རེད་མི་འདུག་དེ་ཚོ་ཁ་ཆེ་དེ་འདྲའི་ཁོང་ཚོ་དེ་འདྲ་འགྲོ་སོང་མང་པོ་ཁ་ཆེ་བཏང་གི་ལ་ཁོང་ཚོ། ད་འདི་ག་རེ་ཟེར་ན་ཁོང་ཚོ་ལ་ཞེད་སྣང་རེད། ག་རེ་ཟེར་ན་སྤྱིར་བཏང་སིང་ག་པུར་ལབ་མཁན་དེ་དཔལ་འབྱོར་སྒང་ནས་ཨེ་ཤི་ཡའི་ནང་ནས་ཡར་ཐོན་ཆེ་ཤོས་ཚད་མཐོ་ཤོས་རེད། ད་ང་ཚོ་ཨིན་ཇི་སྐད་ཆ་most developed country, most developed ལབ་སྐབས་སུ་རྦད་དེ་ཡར་སྔོན་ཐོན་སྒང་ལ་སླེབས་ཚར་ད། རེད་བ། ད་ཨིན་ཌོ་ནེ་ཤི་ཡ་དང་མ་ལེ་ཤི་ཡ་ཁོང་ཚོ་བསྡུར་ཡ་ཁོ་རང་ཡོད་མ་རེད། དཔལ་འབྱོར་སྒང་ནས་ཞེ་པོ། ཨ་ནི་དེ་ཙམ་མ་ཡིན་པ་མི་གི་ད་སློབ་སྦྱོང་གི་ཚད་གཞི་དང་བསྟུན་ནས་ཞེ་པོ་ཚད་མཐོ་རུ་བ་དེ་འདྲ་ཡོད་པ་ཡིན་ན་དམག་སྒང་ལ་ཚུད་ནས་ད་ཁོང་ཚོ་དེའི་ཉེན་ཁ་ད་གོ་ཡོད་རེད། གལ་སྲིད་ད་དཔལ་འབྱོར་སྒང་ནས་ཞེ་པོ་སྟོབས་ཆེ་བོ་ཡིན་རྒྱུ་ཞེ་པོ་ཚད་མཐོ་ཞེ་པོ་ཡར་ཐོན་ཆེ་བོ་ཡིན་པ་ཡིན་ན་ཡང་དྲག་པོ་ན་དེ་བོ་ཞེ་པོ་མེད་ན་100%ཕ་ནི་ཨིན་ཌོ་ནེ་ཤི་ཡ་ཕ་ནི་ད་མ་ལེ་ཤི་ཡ་གི་གཉིས་རྩ་ཁ་ཡོང་སྲིད་རུ་བ། ས་ཆ་ཟ་ཁ་ཡོང་སྲིད་རུ་བ། ས་ཆ་ས་མཚམས་དེ་དཀའ་ངལ་འཕྲད་ན་མཉམ་འབྲེལ་བྱས་ཡོང་སྲིད་རུ། འོ་དེ་འདྲ་སོང་ད་དེ་ཁོ་སུ་ཁ་ལོ་ད་ཅིག་དཀའ་ངལ་མ་རེད། དེ་ཙམ་མ་ཡིན་པ་གང་ལྟར་ད་རྒྱལ་ཁབ་ནང་ལ་ཡོད་རྒྱུ་ཅིག་ཡོད་རུ། ད་ཅིག་ཕེ་ང་ཚོ་རིན་ཆེན་ནོར་བུ་ཅིག་ཡོད་རུ། ད་དཔལ་འབྱོར་དང་གང་ལྟར་རུ་ད་དེ་སྲུང་སྐྱོབ་བྱ་ཆེད་དུ་ཨ་ནི་སིང་ག་པུར་དེ་འདྲ་འགྲོ་སོང་བཏང་རུ། འོ་དེ་འདྲ་སོང་ཙང་ད་ལྟའི་ཆར་སིང་ག་པུར་དཔལ་འབྱོར་སྒང་ནས་ཡར་ཐོན་ཆེ་ཤོས་ཡིན་པ་ཙམ་མ་ཡིན་པ་ཨ་ནི། དྲག་པོ་སྒང་ནས་དེ་འདྲ་ཡོད་སོང་ཙང་ཞེ་པོ་དཀའ་ངལ་འཕྲད་ས་གལ་མི་འདུག་བ། རུ་ཨ་ནི་དམིགས་སུ་བཀར་བྱས་སིང་ག་པུར་ནང་ལ་འཛམ་གླིང་རྒྱལ་སྤྱི་ཁོ་རང་གི་ཚོང་གི་ལྟེ་གནས་ག་ཚོད་ཡོད་རེད། ད་རྒྱལ་ཁབ་མང་པོ་གི་ཕའི་ནང་ལ་མ་རྩ་ག་ཚོད་བཏང་ཡོད་རེད་བ། དེ་མ་རྩ་དུ་བཏང་སྐབས་སུ་ཁོ་ཚོ་གི་ད་ག་མིག་བཙུམ་བྱས་པེ་ཤ་གཡུག་ག་འགྲོ་གི་མ་རེད་བ། ག་རེ་ཟེར་ན་ཧ་གོ་རེད། ག་རེ་ཟེར་ན་ད་སིང་ག་པུར་ལ་ཉེ་ང་ཚོ་གི་ཕའི་མ་རྩ་བཏང་ན་དེ་ཕལ་ཆེར་ཉེན་ཁ་གང་ལ་ཡོད་ག་དེ་ལ་དཀའ་ངལ་འཕྲད་ཀྱི་མ་རེད། ད་ག་ཚོད་མང་པོ་མང་ཚོགས་ལ་རྒྱ་ཁེ་བཟང་རག་གི་རེད། གལ་སྲིད་རྦད་དེ་རྒྱལ་ཁབ་ཁོ་རང་བརྟན་པོ་ཞེ་དྲག་མེད་པ་ན་ག་བ་མ་རྩ་བཏང་གི་རེད། དོ་ད་ང་ཚོ་འགོ་ཚུགས་ཡོད་རེད། དཔེར་ན་ཨ་ཧྥེ་རི་ཀ་དང་དེ་འདྲ་རྒྱལ་ཁབ་ཁ་ཤས་ཆུང་ཆུང་ཚོ་ནང་ན་དཔལ་ཚོང་ཡོད་ན་རྒྱལ་ཁབ་བརྟན་པོ་དང་རྒྱལ་ཁབ་གཞུང་གིས་སྲུང་སྐྱོབ་བྱེད་ཐུབ་ཀྱི་མེད་ན་ཕྱི་རྒྱལ་ཁབ་ཀྱི་ཀམ་པ་ནི་ག་བ་ལས་ཡོད་རེད། ཁོ་ཚོ་ཞེད་སྣང་ག་གནས་དེ་རེད། འོ་དེ་འདྲ་སོང་ཙང་ཨ་ནི་སིང་ག་པུར་དེ་འདྲ་མེད་སོང་ཙང་ད་ལྟ་རྦད་དེ་ད་ཧྲ་ཐག་ཆོད་ག་ད་སོ་སོ་ག་ལངས་ཐུབ་པའི་ཆགས་དེ། འོ་དེ་འདྲ་ག་ད་གནད་འགག་ལ་ཤིག་ཆགས་ནི་སིང་ག་པུར་དེ་འདྲ་ཆགས་ནི་ང་ཚོ་བོད་པ་ཡང་དེ་འདྲ་མང་ཆེ་གི་དེ་རྒྱུ་མཚན་གང་ཡང་ཡོད་མ་རེད་བ། ད་སྤྱིར་བཏང་རྦད་དེ་སིང་ག་པུར་ནང་ལྟར་གི་ད་ག་དུ་ཞེ་པོ་ཡ་དེ་ད་ཞེ་པོ་རྦད་དེ་ཚད་མཐོ་ཆགས་ཡ་སོང་ན་ཡང་ང་ཚོ་རྦད་དེ་ང་ཚོ་བོད་པ་ལ་ཆ་རྐྱེན་འདང་གི་མ་རེད། ང་ཚོ་རྦད་དེ་རང་བྱུང་ཐོན་ཁུངས་ང་ཚོ་ཡག་པོ་ཡོད་ན་ང་ཚོ་རྦད་དེ་ཞེ་པོ་དེ་ད་ཡོད་མ་རེད། ཨ་ནི་དེ་ཙམ་མ་ཡིན་པ་གང་ལྟར་གང་ཅིའི་ཐད་ནས་ཞེ་པོ་ཅིག་ལ་ཉེ་ཡོད་པ་ན་གང་ལྟར་མི་དེ་སླེབས་པ་ཡིན་ན་ག་རེ་ན་བྱས་འདུག་བ། རང་བྱུང་ཐོན་ཁུངས་མེད་རྒྱུ་རྒྱལ་ཁབ་སོང་རྦད་དེ་ཞེ་པོ་ཡར་རྒྱས་ཆགས་བསྡད་འདུག་བ། སིང་ག་པུར་དེ་ཚོ་ཕལ་ཆེར་རང་བྱུང་ཐོན་ཁུངས་ནས་ཞེ་པོ་དེ་གས་ཡང་ཕལ་ཆེར་མེད་བསམ་སོང་། ཡིན་ན་ཡང་ད་ཁོང་ཚོ་གང་ལྟར་དེ་འདྲ་ཆགས་རུ་བ། འོ་དེ་འདྲ་སོང་ཙང་ང་ཚོ་བོད་པ་ཡང་དེ་འདྲ་བྱས་ཡ་རུ་བ། རུ་བ་ནི་དེ་གི་མཉམ་དུ་ད་དཔེ་ཆ་གཞན་མ་དེ་ཨི་ཟི་རལ་ལྟ་ག་རྒྱུག་ད་རུ་བ། ཨི་ཟི་རལ་འགྲོ་ཆ་ཟེར་པ་ན་མི་འབོར་ག་ནི་དཔེ་ཉུང་ཉུང་རུ་བ། ཨ་ནི་ས་ཆ་ག་ནི་ཞེ་པོ་ཕལ་ཆེར་གང་ཡང་ཁེལ་ཡ་མ་རུ་བ། ད་ཡིན་ན་གང་ལྟར་ཁོང་ཚོ་གི་བདེ་སྲུང་དང་ད་གང་ལྟར་དམག་སྒང་ལ་ཁོང་ཚོ་གི་རྦད་དེ་ཞེ་པོ་ཅིག་རྦད་དེ་འགྲོ་སོང་དང་ཞེ་པོ་ཞིག་བཏང་བྱས་ད་ད་ལྟ་ཚེ་ལ་གང་ལྟར་ཕ་གི་ད་དཀྱིལ་ཤར་ནང་ལ། སྟོབས་ཆེ་ཤོས་དང་དབང་ཆེ་ཤོས་དེ་ཁོང་ཚོ་རེད་འདུག་བ། རུ་བ། ད་དཔེར་ན་ཁ་སང་དོ་ཁ་མི་ཁ་ཤས་ཀྱིས་ཆོབ་འདྲ་བོ་ཞིག་ག་རེ་བཟོས་ཟེར་ན། ད་དཀྱིལ་ཤར་གྱི་ས་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཚང་མ་གི་མི་འབོར་བསྡོམས་པ་ན་ཕལ་ཆེར་ཐེར་འབུམ་1་སྒང་ལ་བརྒལ་འགྲོ་ཡི་འདུག་བ། ད་གང་ལྟར་དཔེ་དེ་བི་ལི་ཡན་1་སྒང་ལ་བརྒལ་ཡི་འདུག་བ། འོ་ད་དེ་གི་མི་བི་ལི་ཡན་1་དེ་ཨི་ཟི་རལ་གྱི་མི་ས་ཡ་5་6་ལ་ཞེད་བསྡད་ལ་ད། ད་དེ་ཆོབ་ཙམ་མ་དེ་ངའི་གནས་ཚུལ་རུ་བ། ད་དེ་ཆ་ལ་གལ་ཁོང་ཚོ་ཞེ་པོ་ཆེ་དུས་དེར་གལ་མི་འདུག་ཨི་ཟི་རལ་གྱི་འདྲ་མ་འདྲ་བྱེད་འདུག་པའི་ས་ཁུལ་ནང་ལ། འོ་དེར་སོང་ཙང་ག་རེ་ཟེར་ན་ཨི་ཟི་རལ་གྱི་བདེ་སྲུང་སྒང་ལ་ཞེ་པོ་ཅིག་གང་ལྟར་ཤུགས་རྒྱབ་རུ་བ། རུ་བ་ནི་ད་ད་ལྟ་ཙམ་མ་ཡིན་པ་སྔོན་མ་གང་ལྟར་ལོ་རྒྱུས་ནང་ལྟ་བ་ན་གང་ལྟར་ཨི་ཟི་རལ་ལ་ནི་རྒྱལ་ཁབ་དེ་ངོས་ནས་དམག་མང་པོ་བརྒྱབ་ནས་སླེབས་རུ་བ། ཨ་ནི་དམག་དེ་ཚོ་རྦད་དེ་ཁོ་རྒྱལ་ཁབ་གཅིག་དང་རྒྱལ་ཁབ་གཅིག་ཙམ་མ་ཡིན་པ་ཨི་ཟི་རལ་ཁོ་རང་ཕྱོགས་གཅིག་བྱས་ཕར་ཕྱོགས་དེ་ལ་ཁ་ཆེ་རྒྱལ་ཁབ་མང་པོ་དཔུང་བསྒྲིགས་ནས་ཨི་ཟི་རལ་དམག་རྒྱག་ག་སླེབས་རུ་བ། ཡིན་ན་དེ་འདྲའི་དཔུང་བསྒྲིགས་ནས་ཡོང་ན་གང་ལྟར་ཁོང་ཚོ་པ་དེ་དམག་དེ་རྒྱག་ཡའི་བརྒྱུད་རིམ་ནང་ལ་ཨི་ཟི་རལ་ཤོར་ཤག་ན་ནི་དེ་ཡ་མ་རུ་བ། དེ་ལ་དུ་རྟག་པ་ཨི་ཟི་རལ་ཐོབ་པས་ཐོབ་པས་ཙམ་མ་ཡིན་པ་ཁོང་ཚོ་གི་ས་ཆ་མང་པོ་ཨི་ཟི་རལ་ཡི་ཟ་ཡ་དེ་འདྲ་ཆགས་རུ་བ། འོ་དེར་སོང་ཙང་གང་ལྟར་ད་ད་ལྟ་དེ་ཚོ་ལ་ཨི་ཟི་རལ་ཞེ་པོ་དེ་འདྲའི་དཀའ་ངལ་དེ་འདྲ་གལ་ཅིག་མི་འདུག་བ། ག་རེ་ཟེར་གང་ལྟར་ཁོང་ཚོ་ད་ཁོང་ཚོ་དཔལ་འབྱོར་དང་ཁོ་གང་ལྟར་ད་ཅིག་ཆབ་སྲིད་དང་ཧ་ཅང་ཐད་ནས་ཨི་ཟི་རལ་ཁོ་རང་ཡར་ཐོན་ཆེ་བ་ཡིན་པ་ནང་ལྟར་གྱི་དེ་ལ་ཉེན་ཁ་ཡང་ཞེ་པོ་ཅིག་གང་ལྟར་སླེབས་མི་འདུག་དེ་མ་སླེབས་པ་དེ་ཁ་སང་ཨི་ཟི་རལ་གྱི་དྲག་པོ་སྒང་ལ་ཞེ་པོ་ཅིག་བཏང་ཚར་རུ་བ། རུ་བ་ནི་དམིགས་སུ་བཀར་དཔེར་ན་ཨི་ཟི་རལ་གྱི་མི་རིགས་དེ་ཇིའུ་མི་རིགས་ལ་ཉེ་ཆ་བཞག་ན་ད་དེ་སྔོན་མ་དམག་ཆེན་དང་པོ་གཉིས་པ་སྐབས་སུ་ཞེ་པོ་མྱངས་རུ་བ། ད་དང་པོ་དེ་ལ་འཇར་མ་ནི་ནང་ལ་ཧིད་ལོ་ལ་ཞེ་པོ་མྱངས་ནི་དེ་ཙམ་མ་ཡིན་པ་ཡུ་རོབ་རྒྱལ་ཁབ་མང་པོ་ནང་ལ་ཇིའུ་ལ་ཅིག་མཐོང་ཆུང་འདྲ་བོ་དང་ཅིག་ཕར་དབྱེ་འབྱེད་དེ་ཤུགས་ཆེ་བོ་བྱས་རུ་དེ་ག་ཚོ་དེ་འདྲ་སོང་ཙང་ད་གང་ལྟར་ཁོང་ཚོ་དམག་སྒར་དག་ནས་ཡོད་སོང་ད། ད་ད་ལྟ་ཚེ་ལ་གང་ལྟར་ཁོང་ཚོ་རྦད་དེ་ལོགས་ཀ་ཆགས་ད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་དེ་འདྲ་མི་འབོར་ཆུང་ཉུང་ཅིག་བྱེད་མ་ཐུབ་པ་ད་ནི་ང་ཚོ་ཡང་བྱེད་ཐུབ་པའི་གི་ནུས་པ་དེ་ག་དེ་ང་ཚོ་བྱེད་ཐུབ་པའི་གི་ད་དེ་གོ་སྐབས་དེ་ང་ཚོ་ལ་ཡག་རུ་བ། རུ་བ་ད་དེ་ཡང་གི་དེ་ལ་གི་ད་ཡང་རྦད་དེ་ད་ལྟ་ད་ང་ཚོ་བོད་པ་དེ་བདེ་སྲུང་སྒང་དེ་ཚོ་ཤུགས་རྒྱག་འདུག་ལབ་ཡ་གི་ད་དེ་ངའི་གནད་འགག་དེ་ག་འདུག་ལབ་ན་ད་དེ་ཡང་ད་ག་སེ་ཡང་རྒྱལ་ཁབ་ཆུང་ཆུང་འདྲ་འདུག་ད་ག་སེ་ཁོ། དེ་འདྲ་ངས་ལབ་ཀྱི་མེད་དེ། ད་ང་ཚོ་ཧ་གོ་ར་རྒྱལ་ཁབ་ཆུང་ཆུང་ཅིག་རྒྱལ་ཁབ་ཡིན་པའི་བཟོ་འདྲ་ད་ཞེ་པོ་གང་ལྟར་གོ་ཡ་ཚོར་ཡ་མེད་རྒྱུ་དེ་འདྲ་ད་མང་པོ་ཡོད་རེད། དེ་འདྲ་ལབ་ཀྱི་མ་རེད། ད་ངས་རྡོག་རྡོག་བྱས་ན་ང་ཚོ་ད་ག་ཚོད་ཐབས་སྐྱོ་ཡོད་ན་ག་ད་སྔོན་ཐོན་ཅིག་སྒང་ལ་འགྲོ་ཐུབ་པའི་དེ་འདྲའི་གི་རྒྱལ་ཁབ་ཅིག་ལ་ཚད་གཞི་བཞག་བྱས་ཨ་ནི་ད་ང་ཚོ་དེ་འདྲ་བྱེད་ཡོད་ལ་རེད། གཞན་མ་ད་རྒྱལ་ཁབ་ཆུང་ཆུང་ད་གལ་མི་འདུག་བ། གང་ཅིག་འཛམ་གླིང་སྡིངས་ཆ་སྒང་ལ་གོ་ཡ་ཚོར་ཡ་ཞེ་དྲག་མེད་རྒྱུ་འདྲ་བོ་ཅིག་ཨ་ནི་གང་ལྟར་ཅིག་ཞེ་ད་ཅིག་སྐད་ཆ་བཤད་རིན་ཡོད་རྒྱུ་གང་ལྟར་གླེང་སློང་བྱེད་ཡ་རྒྱུ་མེད་རྒྱུ་དེ་འདྲ་ད་དེ་འདྲ་འགྲོ་ཡིན་ན་ད་བདེ་འཇགས་དང་དེ་ཚོ་ལ་ཞེ་པོ་གང་བཏང་གལ་མི་འདུག་བ། གནད་འགག་གལ་མི་འདུག་བ། རེད་བ། དེ་ནང་གི་དེ་ལབ་ཀྱི་མ་རེད། ད་ང་ཚོ་གང་ལྟར་ཏིག་ལོགས་ཀ་ཆགས་ཡིན་ག་དེ་འདྲའི་ག་ད་གནད་འགག་ཅིག་ལ་གཞི་བཞག་བྱས་ཨ་ནི་ད་དང་པོ་ང་ཚོ་བྱེད་ཀྱི་ལས་འགན་དེ་དེ་འདྲ་འགྲོ་རེད་ལ་འདི་འདྲའི་ག་ད་ངའི་བསམ་ཚུལ་འདྲ་བོ་ཅིག་ཆགས་འདུག་ཨ་ནི་དེ་གི་མཉམ་དུ་ད་ང་ཚོ་ག་ཟེར་དེ་ད་ལྟ་ཡང་ང་ཚོ་ད་ཅིག་དྲག་པོ་དང་ད་བདེ་འཇགས་དམག་དོན་ཞེ་པོ་ཞིག་ང་ཚོ་ཡར་རྒྱས་བཏང་འདུག་ལ་དེ་ཞུ་ནས་ཡང་གི་དེ་ལབ་ཀྱི་མ་རེད། ད་ཡང་རྒྱལ་ཁབ་གཞན་མ་གི་ས་ཆ་ཟ་འགྲོ་ཡ་དང་ཨ་ནི་རྒྱལ་ཁབ་གཞན་མ་ལ་བཙན་འཛུལ་བྱེད་ཡ་དེ་འདྲ། དེ་འདྲའི་དམིགས་ཡུལ་ལ་གཞི་ཅན་གྱི་དེ་ལབ་ཀྱི་ཡོད་མ་རེད། ད་འདི་ག་རེ་ཟེར་ན་ང་ཚོ་ཁོ་ཆབ་སྲིད་སྐད་ནས་བཤད་ན་deterrence ལབ་ནས་བྱེད་དུས་ཅག deterrence ལབ་སྐབས་སུ་གང་ལྟར་གཅིག་གིས་ཚུར་བཙན་འཛུལ་དང་གཅིག་གིས་ཚུར་གང་ལྟར་བརྙས་བཅོས་མ་བྱས་བྱེད་དུས་ད་ང་ཚོ་དེ་འདྲ་ཅིག་བྱེད་དགོས་འདུག་ལབ་ཀྱི་ཡོད་རེད་བ། གཞན་མ་ད་ང་ཚོ་བོད་པ་གི་ཆེས་རིག་གཞུང་དེ་ད་ཅིག་འཛམ་གླིང་ནང་ལ་དར་སྤེལ་བཏང་བྱས་ཨ་ནི་འཛམ་གླིང་ནང་ལ་ཞི་བདེ་བཟོ་ཡ་དེ་ད་དེ་རླབས་ཆེན་གྱི་བྱ་བ་རེད་བ། ད་དེ་མི་སུ་གང་ཅིག་གིས་དེ་ལ་ངོ་རྒོལ་དང་བཀག་འགོག་བྱེད་ཐུབ་ཡ་མ་རེད་བ། ད་གང་ལྟར་འཛམ་གླིང་ནང་ལ་ཡོད་རྒྱུ་གི་གང་ལྟར་མི་གཅིག་ཡིན་པའི་ཆ་ནས་ཚང་མ་ལ་ཞི་བདེ་དགོས་ཡ་རེད་བ། ད་ཞི་བདེ་མི་དགའ་ལས་མི་སུ་གང་ཡ་མ་རེད། དེར་སོང་ཙང་ང་ཚོ་བོད་པ་གི་དེ་བྱེད་ཐུབ་པ་དེ་བརྒྱ་ཆ་100་ནས་དཔེ་དེ་བརྒྱ་ཆ་100་ནས་བརྒལ་ནས་དཔེ་དེ་འགྲིག་དེ་རེད་བ། ཨ་ནི་དེ་ཙམ་མ་ཡིན་པ་ང་ཚོ་བོད་པ་གི་ས་ཆ་དེ་དང་ཞི་བདེ་གི་ལྟེ་གནས་ཅིག་བཟོ་ཐུབ་ན་ད་དེ་ཧང་སང་དཔེ་དེ་རླབས་ཆེན་གྱི་བྱ་བ་ཅིག་རེད་བ། ད་ཡིན་ན་ཡང་དང་པོ་ཞི་བདེ་གི་ལྟེ་གནས་དང་ཞི་བདེ་ཁྱབ་སྤེལ་བཏང་ན་དང་པོ་ང་ཚོ་རང་ཏག་ཏག་ཅིག་ལངས་ཐུབ་མཁན་ཅིག་དགོས་འདུག་གང་ལྟར་ང་ཚོ་རང་ཅིག་གང་ལྟར་ཕ་ནས་ཚུར་བརྙས་བཅོས་བཏང་མཁན་དང་ཅིག་ཕ་ནས་ཚུར་བརྙས་བཙང་མཁན་དང་ད་གང་ལྟར་ཅིག་ཕར་མགོ་སྒུར་ཡ་དང་ཕར་ཅིག་གཏིང་སྐད་བྱེད་མ་ཐུབ་ཅིག་གང་བྱེད་དགོས་མི་སྐྱོ་ཅིག་ང་ཚོ་བཟོ་དགོས་འདུག་འོ་དེ་འདྲའི་ག་ད་ལྟ་གནད་འགག་ཅིག་ལ་གཞིགས་བྱས་ད་ངས་ག་ཚོད་ང་ཚོ་བོད་པ་ལ་རང་བཙན་འདྲ་ཞིག་ཐོབ་ན་ཨ་ནི་ཆེས་ཐོག་མ་གི་བྱེད་དགོས་ཀྱི་ཨ་ནི་ལས་འགན་ད་ཡེ་གལ་ཆེ་ཤོས་ཆེ་ཤོས་དེ་ད་ང་རང་གི་ལྟ་སྟངས་དེ་འདྲ་འདྲ་བོ་ཅིག་ཆགས་ཀྱི་འདུག་ད་ཡིན་ན་ག་ཟེར་དེ་ཡང་ངས་ལྟ་སྟངས་ག་རེ་ཡིན་པ་དེ་ཡང་རྦད་དེ་འགྲིག་ཤག་དང་ད་དེ་ད་གཏན་འཁེལ་རྒྱུ་རེད། ད་དེ་འདྲ་ངས་ཁས་ལབ་ཀྱི་མེད་རོ། ད་དེ་ངས་ག་རེ་ཟེར་ང་རང་གི་ད་ག་ཟེར་གོ་ད་ཅིག་མཐོང་རྒྱུ་ཡང་མ་ང་རང་ནམ་རྒྱུན་ད་ཅིག་ད་ང་ཅིག་ཆབ་སྲིད་སྒང་སློབ་སྦྱོང་ཅིག་བྱེད་ཚོ་ད་ཡང་དེ་འདྲའི་གང་ད་ད་ཅིག་ཁ་ལོ་ད་ང་རང་གི་ད་ཉམས་ཞིབ་གང་དེ་འདྲའི་གནས་སྟངས་འདྲ་བོ་ཅིག་གང་ད་ཉམས་ཞིབ་ཀྱི་ཚུལ་འདྲ་བོ་ཅིག་གང་ད་ཅིག་ཆགས་ཏེ་ཨ་ནི་དེ་གི་མཉམ་དུ་ག་ཟེར་ཡང་ངས་བརྙན་ཐུང་ཟེར་མཁན་མང་པོ་ལ་ཡང་སོ་སོ་གི་ལྟ་སྟངས་དང་བསམ་ཚུལ་མང་པོ་ཡོད་རེད། འོ་དེར་སོང་ཡང་ཁྱེད་ཚོ་ངོས་ནས་ཅིག་ཅིག་བྲིས་ཐུབ་ན་ཡང་ང་ཚོ་ཡང་ཕན་ཚུན་བར་ལ་གོ་བསྡུར་བྱེད་ཐུབ་ཡས་དེ་འདྲ་ཡང་ཁྱད་པར་དེ་ཡོད་ས། ཨ་ནི་དེ་གི་མཉམ་དུ་ད་དེ་རིང་ངས་ད་ལྟ་བརྙན་ཐུང་ནང་ལ་ག་རེ་བཤད་རྒྱུ་སོང་ན་ལ་འགྲིག་ག་ནོར་ར་ག་རེ་ན་ཡ་རུ་བ། ད་ཡིན་ན་ངས་དེ་རིང་ག་རེ་བཤད་རྒྱུ་དེ་ཁོ་ད་ང་ཚོ་རྒྱུན་ཤེས་ལབ་དགོས་རེད། ད་གང་ལྟར་ཤེས་བྱ་རང་གི་ཐོག་ནས་མར་བཤད་རེད་བ། ད་དེ་བཤད་སྐབས་སུ་དེ་ག་བར་ལ་ང་དེ་ཚོ་རིགས་ཚོ་ང་ཚོ་ཕར་ཚུར་ཅིག་བགྲོ་གླེང་དང་དེ་བྱེད་ཐུབ་ན་ཕན་ཐོགས་ཡ་མ་གཏོགས་གནས་རང་ཉིད་རྒྱུ་ནས་རྒྱག་ཡ་ཡོད་མ་རེད། ངས་ཁ་ཤས་དེ་རིང་བཤད་རྒྱུ་ཁ་ཤས་ནོར་ཡོད་བ་ན་དེ་ཁེ་གུ་ཧང་སང་ཡ་ཡོད་མ་རེད། ག་རེ་ཟེར་ན་མི་ནོར་འཁྲུལ་མེད་རྒྱུ་སུ་གང་ཞིག་ཡོད་མ་རེད་བ། དཔེར་ན་ང་ཚོ་གསར་ཁང་གལ་ཆེ་ད་མང་པོ་ཡོད་རེད། ད་ང་ཚོ་BBC་ནང་ག་རེ་འདི་ཚོ་ནང་ནོར་འཁྲུལ་མང་པོ་ཡོད་རེད་བ། འོ་དེ་འདྲ་སོང་ཙང་ངས་འདིར་ནོར་འཁྲུལ་བཤད་རྒྱུ་དེ་གལ་ཡོད་མ་རེད། ད་ག་ཚོད་ནོར་ལ་ཡ་ད་ནོར་ཡིན་ན་ལ་ཡ་ད་གལ་ཡོད་མ་རེད། ཁ་སང་ང་ཚོ་ཕར་ཚུར་ ཕར་ཚུར་གོ་བསྡུར་བྱེད་རོགས། དེ་འདྲ་སོང་ཙང་ཨ་ནི་ཁྱེད་རང་ཚོ་མཆན་དེ་བྲིས་ཐུབ་ན་བརྒྱ་ཆ་100་ང་ཚོ་ཡང་ཕན་ཐོགས་ཡ། ཨ་ནི་དེ་ཙམ་མ་ཡིན་པ་ད་དེང་སང་ང་ཚོ་བོད་པ་གི་ད་ཅིག་ཆབ་སྲིད་ཀྱི་རྙོག་དྲ་འདྲ་བོ་དང་ད་ཅིག་ཕར་ཚུར་གང་ལྟར་ཆོལ་ཁ་ཆོས་ལུགས་འཐེན་འཁྱེར་དེ་ཚོ་ལ་བརྟེན་བྱས་ཅིག་ཕར་མཆན་འདྲ་མ་བྲིས་ད་ང་ཚོ་བརྙན་ཐུང་དེ་བྲིས་ན་ཡག་ག་ཟེར་བ་སོང་། ད་དེ་ཆོལ་ཁ་དེ་ཁོ་སྐབས་ཤིག་རིང་མ་གཏོགས་དེ་ཞེ་པོ་གས་ཕན་ཐོགས་ཡ་མེད་པ། ད་དེ་ཚོ་གི་གས་མེད་པ། ད་ཡིན་ན་ང་ཚོ་དེ་ད་འདི་འདྲ་ཞིག་བྱེད་བསྡད་པ་ན་བརྒྱ་ཆ་100་ཁོ་དེ་རིང་ཕན་མ་ཐོགས་ན་ཁོ་ད་ག་ལེ་ག་ལེ་ད་དེ་ཚོ་གི་མི་གི་ད་ཀླད་པ་སངས་ཡ་ད་ག་ལེ་ག་ལེ་ཁོ་བསམ་བློ་བཏང་སྟངས་འགྱུར་བ་སོང་ཡ་ནི་དེ་གང་ལྟར་ཁྱད་པར་བརྒྱ་ཆ་100་བཟོ་རེད་སོང་། འོ་དེ་འདྲ་སོང་ཙང་ཨ་ནི། ད་བརྙན་ཐུང་གཟིགས་མཁན་ཚང་མ་ལ་ཡང་སོ་སོ་ལ་ཅིག་མཆན་འདྲ་བོ་དང་བསམ་ཚུལ་འདི་འདྲ་ན་ངའི་བརྙན་ཐུང་འོག་ལ་བྲིས་ན་མ་འགྲིག་གི་དེར་ཁས་ཡ་མ་རེད་བསམ་འདུག་འོ་ལགས་སོ། ད་ངས་ཁར་ཟེར་དེ་དེ་རིང་དེ་ད་སྐད་ཆ་བཤད་དེ་དེ་འདྲ་འདྲ་བོ་ཅིག་རེད་ཤག་དེ་གི་མཉམ་དུ་ད་དེ་རིང་དེ་ལ་ངས་མཚམས་བཞག་དེ་གི་མཉམ་དུ་ཡང་དེ་རིང་དེ་ད་རྗེས་ལ་ཁ་ཟེར་ཡང་དེ་གནས་ཚུལ་ད་གནས་ཚུལ་ག་ལ་ཡང་དེ་ད། ཆབ་སྲིད་དང་འབྲེལ་བ་ཡོད་ཤེས་བྱ་གལ་ཆེ་བོ་དེ་རེད་ནས་ངས་ཡང་རྗེས་ལ་གོ་ནས་བཟོ་ཡ་ཐབས་བྱས། དེའི་སྐབས་སུ་ཡང་ཚང་མ་ཅིག་ག་སུ་རོ་ཅིག་ཨོ་ལགས་སོ། ཡང་ད་ལྟ་ང་ཚོ་སང་ཉིན་གནངས་ཉིན་དུ་ག་རེ་ག་ལ་བྱ་ཡོང་ཨ་སུ་ཐུགས་རྗེ་ཆེ།